ལགས་སོ། ད་དེ་རིང་ང་ཚོའི་དེབ་ཀྱི་དབུ་འབྱེད་འདི་སྐབས་དེར་སྔོན་ལ་ངས་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་མཇལ་དར་ཅིག་ཕུལ་ཡས་ཆེད་སངས་རྒྱས་ལགས་ཀྱིས་ཅིག་གནང་སོང་། ལགས་སོ། ད་དེ་རིང་སླར་ཡང་དེ་རིང་ཕྱི་ལོ་2022ཟླ་བ་དྲུག་པའི་ཚེས་1ཉིན་འདི་ནི་སླར་ཡང་ང་ཚོ་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་གསར་ཐོན་དབུ་འབྱེད་བྱེད་ཡས་ཀྱི་ད་གོ་སྐབས་བཟང་པོ་དེ་བྱུང་བ་དང་། ཨ་ནི་ལྷག་པར་དུ་དེ་རིང་ང་ཚོ་ཁ་སང་སྔོན་མ་ནད་ཡམས་སྐབས་དེ་བ་ལ་ད་ང་ཚོ་དཀའ་ངལ་འདྲ་ཅིག་འཕྲད་བྱས་ནས་དེབ་དབུ་འབྱེད་བྱེད་པའི་སྐབས་ལ་ད་མང་ཆེ་སངས་རྒྱས་ལགས་ང་གཉིས་བྱས་ང་ཚོ་ལས་རོགས་གཞན་པ་གིས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ཨ་ནི་བར་ལམ་ནས་བྱས་ནས་ད་ང་ཚོ་བྱུང་རོགས་བྱས་ན་ཨ་ནི་རྩོམ་པ་པོ་རང་གིས་དེ་ཉིན་མོ་དེ་གདན་འདྲེན་ཞུས་ནས་དྲ་ཐོག་ནས་བཀའ་གནང་ཐུབ་ན་ཨ་ནི་དེབ་དེ་སྔ་ཕྱི་བར་གསུམ་གྱི་རྩོམ་སྒྲིག་དང་ཕབ་སྒྱུར་ག་རེ་ཡིན་ན་དེ་རྒྱུས་ཆ་ཚང་ཡོད་ཙང་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་ནས་བར་ལམ་ནས་འདི་འདྲ་ང་ཚོ་འབད་བརྩོན་ཅིག་བྱས་བྱས་ནས་ཨ་ནི་དེ་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་རིང་ཡིན་ན་ཡང་ད་དེ་རིང་དཔེ་དེབ་དབུ་འབྱེད་བྱེད་ཡས་ཀྱི་ད་དཔེ་དེབ་རྩོམ་པ་པོ་གཉིས་ཀ་དེ་གདན་འདྲེན་ཞུ་ཐུབ་པ་དཔེ་དགའ་བོ་བྱུང་། ཨ་ནི་དེ་འདྲ་ཡིན་ཙང་ད་སྔོན་ལ་ང་ཚོ་རོབ་རོབ་འདྲ་ཅིག་དབུ་འབྱེད་བྱེད་ཡས་ཀྱི་དེབ་དེ་གི་སངས་རྒྱས་ལགས་ང་གཉིས་ཀྱིས་དབུ་འབྱེད་བཟོ་རོགས་ཅིག་བྱས་ནས་རོ། འོ་ད་དེ་རིང་དེབ་དབུ་འབྱེད་བྱས་ཏེ་དེབ་ཁག་གསུམ་ཡོད། དེབ་ཁག་གསུམ་པོ་འདིའི་ནང་ནས་ཨེ་ནས་དང་པོ་ང་ཚོ་དབུ་འབྱེད་བྱས་ཏེ་དབྱིན་ཇིའི་ཐོག་ལ་བྲིས་བཞག་པ། Our Wish Fulfilling Gems། ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་མཛད་རྣམ་ཨེ་ནས་ཆོས་འཕེལ་ལགས་ཀྱིས་བྲིས་གནང་བ་རེད། ཨེ་ནས་ང་ཚོ་འདི་དཔེ་མཛོད་ཁང་ནས་ད་པར་རྒྱག་ཡས་དེ་ཚོ་མང་ཆེ་བ་ཅིག་སྤྱིར་བཏང་རྩོམ་པ་པོ་ཚང་མས་ཀྱི་ཞེ་པོ་ཡག་པོ་བྲིས་ཡོད་རེད། དེ་ནས་ཡང་ང་ཚོའི་ལས་འགན་ཆ་ནས་ཆ་ཚང་ཅིག་ཀློག་བྱེད་ཀྱི་ཡོད་རེད། བྱེད་དུས་སངས་རྒྱས་ལགས་ཀྱིས་ཕལ་ཆེར་ཀློག་ཡོད་རེད་རེད་བ། ངས་ཀྱིས་ཆ་ཚང་ཅིག་ཀློག་ཡས་བྱུང་། དེ་བྱེད་དུས་དཔེ་མ་སྲིད་ཡག་པོ་བྲིས་ཤག་ཨ་ནི་ལྷག་པར་དུ་ང་ཚོ་བོད་པ་གཅིག་དཀའ་ལས་བརྒྱབ་ནས་ད་ཆེ་ངེ་ཆུང་ངེ་དེ་བ་བྲིས་པ་དེ་ཡོད་ཀྱི་རེད་དེ། བོད་པ་གཅིག་གིས་དཔེ་ག་རེ་ཟེར་དགོས་རེད། ཧ་ལམ་མིན་ན་སྐུ་སྒེར་ཡིག་ཚང་ལ་ཕྱག་ལས་གནང་མཁན་མེད་འགྲོ་བསམ་པ་རེད། ཞིབ་ཚགས་པོ་ཞེ་པོ་དེ་འདྲའི་བྲིས་ཡས་དེ། ཁོ་ནམ་རྒྱུན་ནས་ཐུགས་སྣང་ཡོད་མཁན་ཅིག་ཡོད་ན་མ་གཏོགས་བྲིས་ཐུབ་ཀྱི་མ་རེད་བ། བྱས་ཙང་ཐུགས་སྣང་ཞེ་པོ་ཅིག་ཆེན་པོ་གནང་བའི་གི་འབྲས་བུ་འདྲ་བོ་གི་གསལ་པོ་ཞེ་པོ་ཅིག་འདུག་དེ་བྱེད་དུས་ད་དེབ་དེ་སྐོར་ལ་རྩོམ་པ་པོ་གི་ཆོས་འཕེལ་ལགས་ཀྱིས་འགྲེལ་བཤད་རྒྱབ་ཀྱི་རེད། ངས་རྒྱས་པོ་ཞུ་དགོས་ཀྱི་མི་འདུག་སྟེ། གང་ལྟར་ང་ཚོ་ད་བོད་པ་ལ་དངོས་གནས་ག་རེ་ཟེར་དགོས་རེད། ད་མཚན་དོན་དང་མཐུན་པ་སྐྱབས་མགོན་ཡིད་བཞིན་ནོར་བུ་ཟེར་ད་ཡིད་བཞིན་ནོར་བུ་རང་རེད། ང་རང་ཚོ་གི་གནས་སྐབས་མཐར་ཐུག་གི་ད་འདོད་དོན་ཚང་མ་འགྲུབ་ཡས་དང་སྐྱབས་བཅོལ་ས་ད་ཁོང་རང་རེད་བ། འོ་དེ་ཡིན་དུས་དེ་ང་ཚོ་བོད་པ་ཚོ་གི་ཁོང་གི་བཀའ་སྤྱི་བཏང་བརྩི་སྲུང་བྱས་དང་ལྷག་པར་དུ་ཁོང་གིས་གསུངས་བཞག་པ་དེ་གྱད་གང་མང་མང་ཁྱབ་སྤེལ་བྱས་ནས་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ང་ཚོ་འགྲན་བསྡུར་གྱི་སྐད་ཆ་གང་ཡང་མ་རེད། དངོས་ཡོད་གནས་ཚུལ་སྐད་ཆ་རེད། འོ་དེ་འདྲ་ཡིན་དུས་ཁོ་སྐྱབས་མགོན་རིན་པོ་ཆེ་གིས་ད་གསུངས་བཞག་པ་དེ་གྱད་ད་བསྐལ་པ་ནས་བསྐལ་པ་བར་དུ་བསྡད་ཐུབ་ཡས་ཅིག་དང་། ཨ་ནི་ང་ཚོ་བོད་པ་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ལ་ད་ཁྱབ་ཐུབ་ཡས་ཀྱི་དེ་འབད་བརྩོན་བྱེད་ཡས་དེ་ལས་འགན་ཆེ་ཤོས་གཅིག་བོད་པ་ཚོ་ལ་ཡོད་རེད་ད། དེ་འདྲ་ཡིན་དུས་ང་ཚོས་དེ་སྐད་ཡིག་བོད་སྐད་གཅིག་པུ་མ་ཡིན་པར་སྐད་ཡིག་གཞན་དང་གཞན་ཐོག་ལ་ད་ཆེ་ཆུང་ལ་མ་ལྟོས་པར་གང་མང་ཁྱབ་བསྒྲགས་བྱེད་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་ལ་སོགས་པ་ད་སྐུ་མདུན་བཀའ་གནང་བཞག་པ་དེ་གྱད་གོ་དོན་ཡག་པོ་རྟོགས་བྱས་ནས་ཨ་ནི་ཁྱབ་སྤེལ་བྱེད་ཡས་དེ་ང་ཚོ་བོད་པ་གཅིག་པུའི་དོན་དག་ཞིག་གང་ཡང་མ་རེད། འཛམ་བུ་གླིང་སྤྱི་ལ་ཕན་ཡས། ཨ་ནི་སྐུ་མདུན་དགོངས་པ་དེ་མི་རྐྱང་མ་རེད་བ། སེམས་ཅན་ཐམས་ཅད་ལ་ཕན་ཡས། ད་དཔེར་ན་ཐ་ན་ཞོགས་ཀས་དེ་རྟེན་འབྲེལ་བསྟོད་པའི་བཀའ་ཁྲིད་གནང་ཡས་དང་ཨ་ནི་སྤྱན་རས་གཟིགས་ཀྱི་བཀའ་དབང་གནང་བའི་སྐབས་ལ་ཁོ་བོད་པའི་གི་ད་སྐད་ཡིག་འདི་ཚོ་རྩ་ཆེན་པོ་ཡིན་པ་དང་། ཨ་ནི་སྔ་མ་ང་ཚོ་ཆོས་རྒྱལ་འདི་ཚོ་གི་འབད་བརྩོན་བྱས་ནས་འཆར་གཞི་ཡག་པོ་ཞེ་པོ་ཅིག་བཏིང་བཞག་ནས་དེའི་བཀའ་དྲིན་ལ་བརྟེན་ནས་ད་རིག་གཞུང་ཟབ་པོ་བསྡད་པ་འདི་ཚོ་ད་བཀའ་གནང་སོང་ང་། འོ་དེ་འདྲ་ཡིན་དུས་དེ་རིང་དེབ་འདི་ད་དམིགས་བསལ་གྱི་ཁོ་ཨིན་ཇི་སྐད་ལ་ཡོད་དུས་ད་སྐད་ཡིག་གཞན་པ་མང་པོ་བསྒྱུར་མཁན་ཡོང་གི་རེད་བ། དེ་མིན་ན་ད་ཨིན་ཇི་སྐད་དེ་ཡོད་ཡོད་པ་ཡིན་དུས་དེ་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ངས་ཨ་ནི་ཐོག་མ་དེ་ལ་ད་རྩོམ་པ་པོ་ཆོས་འཕེལ་ལགས་ལ་ཐུགས་རྗེ་ཆེ། ཁྱེད་རང་གིས་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་ཤག་དེ་གོང་ལ་ཡང་ང་ཚོ་རྒྱ་གར་ལ་ད་ལོ་མང་པོ་བསྡད་པའི་གི་དེ་བཀའ་དྲིན་རྗེས་དྲན་ཟེར་ཅིག་རེད་བ། I Adore India ཟེར་ཅིག་ཡང་ཁོ་རང་བྲིས་གནང་ནས་ང་ཚོ་དཔེ་མཛོད་ཁང་གིས་པར་རྒྱབ་ཡས་བྱུང་སོང་། དེ་པར་གཉིས་པ་དེ་རེད། དེ་འདྲ་ཡིན་དུས་ཨ་ནི་ཆོས་འཕེལ་ལགས་ལ་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཟེར་ཡས་དང་། ཨ་ནི་ཆོས་འཕེལ་ལགས་ཀྱིས་ཁྱེད་རང་གི་དེབ་དེ་སྐོར་ལ་ངོ་སྤྲོད་ཅིག་གནང་རོགས་གནང་། ཨ་ནི་དེའི་རྗེས་མ་དེ་དེབ་དེ་ད་ལྟ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་དེ་རེད། ད་འདི་ཆ་བཞག་ན་དེབ་དཔེ་དེ་ཧ་ཅང་གི་ཆེན་པོ། སྟོད་ཆ་སྨད་ཆ་གཉིས་བྱས་ནས་ཨ་ནི་དཔེ་དེ་ དེབ་རེ་རེའི་ནང་ལ་ཡང་དཔེ་དེ་ཤོག་གུ་600་700་ཡོད་དེ་ངེས་ཅིག་ད་དེ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་ཏེ། འགོ་བརྗོད་ཁོ་རང་ལ་བལྟ་ཡོང་ན། རེད་བ། གནའ་སྔ་མོ་ནས་ང་ཚོ་ཆ་ཤས་མ་རེད། རང་དབང་གི་ལུང་པ་གཅིག་རེད། རང་བཙན་གྱི་ལུང་པ་གཅིག་རེད་ཟེར་ཏེ། ང་ཚོ་བོད་པ་གཅིག་པུ་གི་ལབ་བསྡད་མ་ཡིན་པ། ད་དུས་ཕྱིས་སུ་ག་ལེ་ག་ལེ་རྒྱ་མི་མཁས་པ་དང་བློ་དྲང་པོར་གནས་བསྡད་མཁན་མང་པོ་གིས་བྲིས་རྩོམ་བྱས་ཡོང་གི་འདུག་བ། ད་བྲིས་རྩོམ་བྱས་ཡོད་ན་ཡང་ཁོ་རྒྱ་སྐད་ནང་ལ་ཡོད་ན་ད་རྒྱ་སྐད་ཀློག་ཤེས་མཁན་ང་ཚོ་ཡང་ཉུང་ཉུང་ཞིག་མ་གཏོགས་མི་འདུག་མང་ཚོགས་ལ་རག་ཡས་ཁོ་རང་ཡོད་མ་རེད་བ། ད་དེ་བྱེད་དུས་ད་དེ་གའི་བར་ལམ་དཔེ་དེ་ང་ཚོ་གི་དེབ་ཁ་ཤས་ཅིག་དཔེར་ན་དཔེ་མཛོད་ཁང་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་། ད་ང་ཚོ་རིག་གཞུང་དང་སྐད་ཡིག་དང་ཆོས་དང་དེ་ཚོ་སྲུང་སྐྱོབ་བྱེད་དཔེ་གལ་ཆེན་པོ་རེད། ད་ཡིན་ན་ཡང་ཆོས་ཕྱོགས་ནང་ལ་ཡག་ཐག་ཆོད་ཡོད་རེད། གདན་ས་ཁག་ལ་སློབ་གཉེར་བྱེད་ལ་སོགས་པ་དང་ད་མང་པོ་ཡོད་རེད། གསུང་ཆོས་གནང་མཁན་མང་པོ་ཡོད་རེད། བཀའ་སློབ་གནང་མཁན་མང་པོ་ཡོད་རེད། ཡག་པོ་ཆགས་བསྡད་ཡོད་རེད། ད་བོད་རང་གི་གནད་དོན་སྐོར་ལ་ད་ཏོག་ཙམ་ཅིག་ཉུང་དྲགས་འདུག་བསམ་པ་འདྲ་ཅིག་ང་སྒེར་གྱི་ངོས་ནས་འདི་ཤུགས་ཆེན་པོ་ཡོད། དཔེར་ན་ཆ་བཞག་ན་ཚིག་གཉིས་གསུམ་ཅིག་ཞུས་པ་ཡིན་ན། ད་ང་ཚོ་ཚང་མ་བོད་རང་བཙན་རེད་པས་ཟེར་ན། བོད་རང་བཙན་རེད་པས་ཟེར་ན་རེད་ཟེར་གྱི་རེད་བ། མང་ཆེ་གིས་ཟེར་གྱི་རེད་བ། ཁ་གཅིག་གྲགས་ཟེར་གྱི་རེད་བ། ད་ད་ལྟ་རང་བཙན་རྩོད་མ་རྩོད་དང་དབུ་མའི་ལམ་འགྲོ་མི་འགྲོ་དེ་ཁོ་ཐབས་ལམ་གཅིག་གི་སྐད་ཆ་རེད། འདི་ཤེས་ཀྱི་མེད། སྤྱིར་བཏང་ནས་བོད་རང་བཙན་རེད་པས་ཟེར་ན་རང་བཙན་རེད་ཟེར་གྱི་རེད་བ། ད་ཁྱོད་རང་བཙན་ཡིན་པའི་གི་སྒྲུབ་བྱེད་ཁ་ཤས་ཀྱི་གྲངས་དེ་ལབ་ན། གཅིག་གཉིས་ཟེར་ན་འདི་རེད། འདི་གསུམ་བཞི་ལྔ་ཟེར་གྲངས་ཤིག་ལབ་ན་ཕལ་ཆེར་མི་མང་པོ་ལ་གྲངས་ཡས་ཡོད་མ་རེད། ད་འདི་ཕན་གྱི་མི་འདུག་བ། དེ་སོ་སོ་བདེན་པ་ཡིན་པ་དང་རང་བཙན་ཡིན་པ་དང་དྲང་པོ་ཡིན་པ་དེ་ཁོ་བཤད་མ་ཐུབ་ན་མི་གིས་ཤེས་ཀྱི་མ་རེད་བ། དེ་ཡིན་དུས་དེའི་སྒང་ལ་ང་ཚོ་ཤུགས་ཅིག་བརྒྱབ་ནས་ད་ལོ་ཤས་ནང་ལོགས་ལ་ང་ཚོ་དེབ་གང་ལ་གང་འཚམ་བཏོན་ཡོད། དཔེར་ན་ངའི་དྲན་ཐོག་ཆ་བཞག་པ་ཡིན་ན། བོད་དོན་དག་སྐྱེལ་ཟེར་ཏེ། Authenticating Tibet ཟེར་ཏེ། ཨ་ནི་རྒྱ་ནག་གིས་ད་ག་དུས་ཡིན་ཧམ་པ་རྐྱང་རྐྱང་རྒྱབ་བསྡད་ཀྱི་ཡོད་རེད་བ། ཧམ་པ་རྐྱང་རྐྱང་རྒྱབ་བྱས་ནས་བོད་སྐོར་ལ་ཨ་ནི་རྦད་དེ་ཡིག་ཆ་དཀར་པོ་ཡིན་ན་ཅིག་བཟོས་བྱས་ནས་དྲི་བ་100་བཏང་། ཁོ་རང་ཚོས་ཀྱིས་བཏང་། ལན་དེ་ཁོ་རང་ཚོས་ཀྱིས་བརྒྱབ། ཨ་ནི་དེ་བརྒྱུད་ནས་ཨ་ནི་བོད་དེ་ད་རྒྱ་ནག་གི་ཆ་ཤས་ཡིན་པ་ལ་སོགས་པ་འདི་སྒྲུབ་ཡས་དེ་སྒྲུབ་བཞག་ཆོག་ཅིག་བཏོན་ཡོད་རེད། དེ་བཏོན་ནས་དེ་བཏོན་བཞག་ཆོག་དེ་གི་ལན་འདེབས་དེ་ཨ་ནི་བོད་པའི་མཁས་པ་གསུམ་དང་དེ་མིན་པའི་ཕྱི་རྒྱལ་ག་ཚོད་13་ཡིན་གྱི་རེད། ད་14་ཟིན་གྱི་རེད། དེ་བྱས་ནས་མི་ཕལ་ཆེར་17་ཡིན་པ་ཡོད། དེ་འདྲས་ཅིག་གིས་ཁོ་ཚོ་ཚང་མས་ཀྱིས་དེ་ད་གཡས་ཕྱོགས་གཡོན་ཕྱོགས་རྒྱ་ནག་གི་ཕྱོགས་དང་བོད་པའི་ཕྱོགས་གང་མེད་པ་བྱས་ནས་དཔེ་དེ་ཉམས་ཞིབ་སྨྲ་བ་དང་ད་ལོ་རྒྱུས་ཀྱི་ཚད་ལྡན་ཐོག་ནས་ལྟ་བྱས་ནས་འདི་ལན་འདེབས་བརྒྱབ་ཡོད་རེད། དེ་བརྒྱབ་པ་དེ་ཡང་ང་ཚོས་ཨ་ནི་བོད་སྐད་སྒང་ལ་བསྒྱུར་ནས་བོད་དོན་དག་སྐྱེལ་ཟེར་ཏེ། ད་ཨིན་ཇི་སྐད་ལ་ཨ་ནི་Authenticating Tibet ཟེར་ཏེ་ང་ཚོས་བསྒྱུར་བྱས་ནས། དེའི་ནང་ལ་ཁོ་དཔེ་དེ་གཡས་ཕྱོགས་གཡོན་ཕྱོགས་མེད་པའི་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བརྒྱབ་བཞག་ཡིན་དུས་ང་ཚོས་ཡིན་གཅིག་མིན་གཅིག་སློབ་གཉེར་བྱེད་དགོས་ཅིག་ད་སློབ་གཉེར་བྱེད་ཆོག་ཆོག་ཅིག་བོད་ཡིག་ནང་ལ་ཡོད་རེད། འོ་དེ་ཚོ་ཡང་ངས་ཞོར་དུ་ལབ་དགོས་ཡོད་དེ་ཟེར་ན། ཁ་ཤས་ཀྱིས་དོ་སྣང་མེད། ཁ་ཤས་ཀྱིས་ཧ་གོ་ར་གོ་གི་མི་འདུག་བ། དེབ་དེ་ཚོ་དོ་སྣང་བྱེད་ཀྱི་མི་འདུག་བ། བྱེད་དུས་དེ་ཚོ་ཡོད་རེད། དེ་ག་ནང་བཞིན་པཎ་ཆེན་རིན་པོ་ཆེ་ཞིབ་འཇུག་ཟེར་ཅིག་འཚོལ་ཞིབ་ཟེར་ཅིག་ཕྱི་རྒྱལ་མཁས་པ་ཅིག་གིས་བཏོན་བཞག་དེ་ཕྱི་རྒྱལ་ཨ་ཅག་དེ་ང་སྔོན་མ་ཐུག་མྱོང་། སྐུ་སྒེར་ཡིག་ཚང་བསྡད་དུས། དེས་ང་ཚོ་ཡང་ང་ཚོ་དཔེ་མཛོད་ཁང་རང་གིས་བསྒྱུར་བྱས་ནས་ཡག་པོ་ཞེ་པོ་ཅིག་རེད། ད་ཆིངས་ཡིག་དོན་ཚན་17་དང་འབྲེལ་བའི་གི་དེ་ཚོ་དཔེ་དེ་རེད་བ། ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཡང་ག་རེ་ཟེར་མ་རེད། དགོངས་དག་དེ་པཎ་ཆེན་རིན་པོ་ཆེ་འཚོལ་ཞིབ་དེ་བྱས། ད་ག་ནང་བཞིན་གྱི་ཆིངས་ཡིག་དོན་ཚན་17་སྐོར་ལ་ཡང་དེབ་ཟུར་དུ་ཉམས་ཞིབ་བྱས་ནས་གཅིག་བཏོན་ཡོད་རེད། ད་དེའི་རྗེས་ལ་ང་ཚོ་ཉེ་ཆར་རང་ལ་ཨ་ནི་ལྷ་ས་1950་ཟེར་ཡས་དང་། དེ་ག་ནང་བཞིན་ལྕགས་རྒྱ་གནམ་ལ་འཕུར་བ་ཟེར་ཡས་དང་། ད་འདི་ཚོ་ཡང་རྒྱ་མི་ད་སྔོན་མ་དམར་ཤོག་ཚོགས་པ་ཡིན་དེ་ངས་ད་ཕྱི་རྒྱལ་ལུང་པ་ཕྱིན་བྱས་ནས་རང་དབང་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་བརྩི་བཀུར་ཆེན་པོ་བྱས། ཨ་ནི་དེབ་མང་པོ་བྲིས་དེ་ངས་ད་ལྟ་ལི་ཅང་ལིན་ཟེར་མཁན་ཨ་ཅག་ཁོ་རང་གིས་བྲིས་བཞག་པ། དེ་དེབ་འདི་ཚོ་ང་ཚོས་བསྒྱུར་ནས་བོད་ཡིག་ནང་ལ་བཏོན་ཡོད་རེད། ད་དེ་རིང་འདིའི་སྒང་ལ་ད་ལྟ་ག་རེ་ཟེར་དགོས་རེད། སངས་རྒྱས་སྐྱབས་ཀྱིས་ཨ་ནི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་དེ་ད་སངས་རྒྱས་སྐྱབས་ཀྱིས་རྒྱ་ཡིག་ནས་མར་ཚུར་བཏོན་པ་དེ་ཚོ་ངས་ཀྱི་གླེང་བརྗོད་སྒང་ལ་བྲིས་ཡོད། ད་འདི་འདྲས་བྲིས་བསྡད་མཁན་ད་ད་འདི་ཁྱེད་རང་ཚོ་རྣམ་པ་གཉིས་དང་དེ་མིན་པའི་སུ་དང་སུ་ཡིན་ན་ང་ཚོ་བར་ལམ་ནས་ད་འདི་བྲིས་མཁན་དང་སྟོན་མཁན་དང་དོ་སྣང་བྱེད་མཁན་ཡག་ཏུ་འགྲོ་གི་འདུག་བོད་པ་ནང་ལ། དེ་དཔེ་གཏམ་བཟང་རེད། ད་འདི་ཡིན་གཅིག་མིན་གཅིག་དགོས་འདུག་ང་ཚོ་ག་རེ་ཟེར་དགོས་རེད། དེ་དྲང་པོ་ཡིན་པ་དེ་ཡིག་འཇོག་བྱེད་མ་ཐུབ་ན་ནག་བསུབ་འགྲོ་གི་རེད་བ། ད་ཡི་གེ་ཁོ་རང་བཞག་བཞག་ན་ནི་རྣམ་དཔྱོད་ཅན་དང་ཉམས་ཞིབ་བྱེད་མཁན་ཚོ་གིས་དེ་ཚོ་ལྟ་གི་རེད་བ། དེ་ཚོ་ལྟ་དུས་དེ་ང་ཚོ་མི་རབས་ནས་མི་རབས་ནས་བསྡད་བསྡད་ཡས་ཅིག་རེད་བ། ད་མིན་པའི་སྐད་ཆ་འདྲ་ཅིག་བཤད་ན་སྐད་ཆ་ཡག་པོ་ག་ཚོད་བཤད་ན་ག་ཚོད་བདེན་མིན་ད་ཞེ་དྲག་ཞེ་དྲག་ལྟ་ཡས་མི་འདུག་བ། ད་ཡིག་འཇོག་འདྲ་ཅིག་བྱས། ཨ་ནི་ཡིག་འཇོག་བྱས་ཟེར་བའི་རྗེས་ལ་ང་ཚོ་ད་དེང་སང་ཚན་རིག་གི་ཐབས་ལམ་བརྒྱུད་ནས་རེད་བ། ཉར་སྟངས་དེ་འདྲ་མང་པོ་ཡོད་རེད། དེ་འདྲའི་ཐོག་ནས་བསྡད་བསྡད་ན་ད་མི་རབས་མང་པོ་ཕན་བསྡད་ཀྱི་རེད་བ། དེ་འདྲ་བྱེད་དུས་ད་དུས་ཚོད་བཞག་ཡས་དེ་ད་ལྟ་གང་ལ་གང་འཚམ་རྒྱུས་ཡོད་མཁན་གྱི་ང་རང་ཚོ་གི་མི་རབས་འདི་གི་ལས་འགན་རེད། དེ་ནས་མར་ལོ་གཞོན་དུ་གཞོན་དུ་འགྲོ་དུས་ཨ་ནི་སྤྱིར་བཏང་གི་ངག་རྒྱུན་གྱི་རིགས་འདི་ཚོ་ཡིན་ན་རེད། ལོ་རྒྱུས་ཀྱི་རིགས་འདི་ཚོ་ཡིན་ན་རེད། མང་པོ་ཅིག་ལ་ཁག་པོ་ཞེ་པོ་ཆགས་འགྲོ་གི་རེད་བ། ད་ཡོང་མི་སྲིད་པ་དེ་མ་རེད་དེ། འོ་དེ་འདྲ་ཡིན་དུས་ཨ་ནི་འདིའི་དཔེ་དེ་དེབ་འདི་འདྲ་ཆེན་པོ་འདི་འདྲའི་དཔེ་དེ་དཀའ་ལས་བརྒྱབ་ནས། དཔེར་ན་ང་ཚོ་འདྲ་བ་ཡིན་ན་ད་རྩོམ་སྒྱུར་བྱེད་མཁན་ནང་ལ་ཡོད་པའི་སྐད་ཆ་རེད། མིང་ཙམ་གྱིས་ད་སྐད་སྒྱུར་བྱེད་མཁན་སོགས་འདྲ་བ་འདི་འདྲ་ཅིག་ནང་ཡོད་པའི་སྐད་ཆ་རེད། ཨ་ནི་ང་བྲིས་རྩོམ་མཁས་པ་དེ་འདྲས་མ་རེད་དེ། ཡིན་ན་ཤོག་གུ་གཅིག་ས་གཅིག་ཡར་མར་བསྒྱུར་དང་བྲིས་དང་ལས་སླ་པོ་རྩ་ནས་ཡོད་མ་རེད་ད། དེ་བྲིས་ཡས་ཟེར་དང་བསྒྱུར་ཡས་ཟེར་དེ་རྩ་ནས་ཁོ་དཔེ་དེ་ལྷག་བསམ་དང་སེམས་ཤུགས་དང་ཞིབ་འཚོལ་ཞེ་པོ་ཅིག་ཡོད་ན་མ་གཏོགས། ཡང་མེད་ན་ཡང་དངུལ་མང་པོ་ཞེ་པོ་ཅིག་རག་ཡས་ཡོད་ན་ཡང་གཅིག་བྱེད་ཡས་ཡོད་རེད་བ། ད་ད་ལྟ་རྣམ་པ་གཉིས་ཀ་དེ་དེབ་བསྒྱུར་རྩོམ་བཞག་པ་དེ་གྱི་ཚང་མ་དཔེ་དེ་དངོས་གནས་དྲང་གནས་སྤྱི་པ་རང་ལ་ཕན་ཡས་བྱས་ནས་བསམ་བློ་བཏང་ནས་བྲིས་ཡོད་རེད་མ་གཏོགས་ཀྱི་དངོས་གནས་ཕར་འགྲོ་གི་ཡོད་ཀྱི་རེད་མ་གཏོགས་ཚུར་ལ་ཅི་ཡང་ལས་ཡོད་མ་རེད། ད་འདི་གསལ་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་དུས་དུས་ཚོད་རིགས་འདི་ག་རེ་ཟེར་དགོས་རེད། ད་བྱས་རྗེས་ཆེན་པོ་རེད། བྱས་རྗེས་ཆེན་པོ་ཡིན་ཙང་ཨ་ནི་རྣམ་པ་གཉིས་ལ་ཐོག་མ་ཨ་ནི་ངས་གུས་འདུད་དང་ཐུགས་རྗེ་ཆེ་ཟེར་ཞུ་ཡས་དང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཐོག་མ་དེ་ད་ཆོས་འཕེལ་ལགས་ཀྱིས་ཁྱེད་རང་གིས་བརྩམས་གནང་བ་དེའི་སྐོར་ལ་ཨ་ནི་གཅིག་གསུང་རོགས་གནང་ཟེར་ཞུ་ཡས་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འོ་ཡ། ལྷན་རྒྱས་སྐུ་ཁམས་བཟང་། ཐོག་མར་ང་རང་གི་ངོ་སྤྲོད་ཞུས་པ་ཡིན་ན། ངའི་མིང་ཆོས་འཕེལ། ཕ་ཡུལ་སྟོད་མངའ་རིས། ད་ལྟའི་སྡོད་གནས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་དོན་ལྡན་གླིང་། ཡོངས་གྲགས་སུ་ཀོ་ལི་གྷལ་གཞིས་ཆགས། ངས་མི་ལོ་20ལྷག་ལྷག་ཙམ་བཙན་བྱོལ་བོད་མིའི་སློབ་གྲྭའི་ནང་དགེ་རྒན་གྱི་ལས་ཀ་བྱས། དེ་རིང་ཕྱི་ལོ་2022ལོའི་སྤྱི་ཟླ་6པའི་ཚེས་1ཉིན། རེས་གཟའ་ལྷག་པ་བཅས་གཟའ་སྐར་འཕྲོད་སྦྱོར་ཤིན་ཏུ་དགེ་བའི་ཉིན་མོ་འདིར། བཞུགས་སྒར་རྡ་ས་བོད་ཀྱི་དཔེ་མཛོད་ཁང་གིས་ང་ལ་དཔེ་མཛོད་དབུ་འབྱེད་ཀྱི་མཛད་སྒོར་དྲ་ལམ་བརྒྱུད་མཉམ་ཞུགས་བྱེད་རྒྱུ་དང་སྐད་ཆ་ཚིག་གཉིས་ཞུ་རྒྱུའི་གོ་སྐབས་བཟང་པོ་གནང་བར་ལག་གཉིས་ཐལ་མོ་སྦྱར་ཏེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་གཟིགས་མོ་བ་བོད་མི་ཡོངས་རྫོགས་ལ་ངས་དགའ་བརྩེའི་སྒོ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངས་དགོས་པ་རྒྱུ་མཚན་དང་དགོས་མཁོ་ཞིག་མཐོང་སྟེ་མ་བསྐུལ་དང་བླངས་ཀྱིས་ལྷར་བཅས་སྲིད་ཞིའི་གཙུག་རྒྱན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་མཛད་རྣམ་ཤོག་གྲངས་340ཞེས་པ་ཞིག་དབྱིན་ཡིག་ཏུ་བྲིས་ཡོད། འདི་རྟེན་འབྲེལ་གྱི་ཚུལ་དུ་ངས་ཚང་མ་ལ་སྤྱན་འབུལ་ཞུ་ཡིན། དེབ་ཀྱི་མདུན་དུ་ཡོད་པའི་སྐུ་མདུན་གྱི་སྐུ་པར་ལ་ཡག་པོ་ཅིག་གཟིགས་དང་། དེའི་སྔོན་ལ་ངས་སྐུ་མདུན་གྱི་སྐུ་པར་དེ་མཇལ་མྱོང་མི་འདུག་སྐུ་པར་འདི་ང་ལ་དྲ་རྒྱ་ཐེངས་མ་མང་པོ་བསྔོགས་པ་རེད་པ། དེའི་རྗེས་ལ་ང་ལ་ཐོབ་སོང་། ང་རང་དཔེ་མི་སྲིད་དགའ་སོང་། རྒྱལ་བ་རིན་པོ་ཆེའི་སྐུ་པར་འདི་ཧ་ཅང་མཚར་པོ། ཉམས་དོད་པོ་གཞན་དང་མ་འདྲ་བ་ཞིག་འདུག་དེབ་འདི་བྲིས་དགོས་པའི་རྒྱུ་མཚན་དང་། ང་ལ་མཐུན་འགྱུར་རོགས་རམ་གནང་མཁན་རྣམས་དང་། གཞན་ཡང་ཞིབ་ཕྲའི་ལོ་རྒྱུས་དེབ་ཀྱི་པྲི་ཕེས་ནང་འཁོད་ཡོད། དེ་དང་ཕྱོགས་མཚུངས། དེབ་ཀྱི་འགྲེལ་བཤད་སྙིང་བསྡུས་དེ་དེབ་ཀྱི་རྒྱབ་ཏུ་ཡོད་པས་ངས་ད་ལྟ་དམིགས་བསལ་ཞུ་མ་དགོས་པ་བྱས་ན་ཡག་ས་རེད། མཐའ་དོན། དེ་རིང་གི་གོ་སྐབས་བསྟུན་ཏེ། ངས་དེང་དུས་ཀྱི་ཤེས་ཡོན་གྱིས་ཕྱུག་པའི་བོད་པའི་གཞོན་སྐྱེས་རྣམས་ལ་འབོད་སྐུལ་གལ་ཆེན་པོ་ཅིག་ཞུ་རྒྱུ་ཡོད། དེ་ག་རེ་ཟེར་ན། ང་རང་ཚོ་བོད་པའི་སྒྲུང་། ང་རང་ཚོ་བོད་པའི་ལོ་རྒྱུས། ང་རང་ཚོ་བོད་པའི་རྒྱལ་རབས། ང་རང་ཚོ་བོད་པའི་ཆོས་འབྱུང་སོགས་དབྱིན་ཡིག་ཏུ་བྲི་ཐུབ་ན། དགེ་ཕན་ཆེན་པོ་ཞིག་མཐོང་གི་འདུག་དེ་དོན་ཚང་མས་ཐུགས་སྣང་ཆེ་བཞེས་ཀྱིས་དགོངས་བཞེས་ཡོད་པ་སྐྱབས་འཇུག་ཞུ། ཐུགས་རྗེ་གནང་། ད་སངས་རྒྱས་སྐྱབས་ལགས་གསུང་རོགས་གནང་། ཨོ་ལགས་སོ། ཨ་ནི་ཐོག་མར་བཀྲ་ཤིས་བདེ་ལེགས། དང་པོ་ནི་ད་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལགས་དང་ཨ་ནི་རྒན་སངས་རྒྱས་བསྟན་དར་ལགས། ཨ་ནི་ད་ག་ནང་བཞིན་ད་རྒན་མི་དོན་རྒྱ་མཚོ་ལགས་གཙོས་བྱས་ཨ་ནི་དཔེ་མཛོད་ཁང་གི་ད་འབྲེལ་ཡོད་ལས་བྱེད་ཚང་མ་ལ་ཨ་ནི་དེབ་འདི་པར་སྐྲུན་བྱེད་ཡག་ལ་ཨ་ནི་ད་དཀའ་ལས་མང་པོ་ཅིག་བརྒྱབ་ཡོད་རེད། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རེས་ཀྱི་མཛད་སྒོ་འདིའི་བརྒྱུད་ནས་ཨ་ནི་དེབ་འདི་ད་གོང་ནས་དགེ་བཤེས་ལགས་གསུང་ཡ་ནང་བཞིན་ཧ་ཅང་གི་མཐུག་པོ་དེབ་ཆེན་པོ་ཅིག་ཡིན་པའི་སྒང་ལ་ད་ཚང་མ་གིས་ཅིག་ཀློག་ཡ་དང་དེའི་གི་མ་ཀློག་པའི་སྔོན་ལ་ཨ་ནི་དེབ་ཆེན་པོ་འདི་མཐོང་དུས་སྒང་ལ་ཅིག་ད་འདི་ག་རེ་ཟེར་དགོས་རེད། དེབ་ཆེན་པོ་མཐོང་དུས་སྒང་ནས་ཨ་ནི་ཅིག་ཀློག་ཡ་ལ་འདི་དེ་ཅིག་ག་རེ་ཟེར་དགོས་རེད། ད་ ད་འདི་ཀློག་ཐུབ་ཀློག་ཚར་མི་ཚར་ལ་སོགས་པ་དེ་འདྲ་གི་སེམས་འཚབ་བྱུང་གི་རེད་བསམ་གྱི་འདུག་དེ་འདི་གང་ལ་ད་ངས་གཙོ་བོ་འདི་དེབ་འདི་གི་བརྗོད་བྱ་དེ་མར་ཏོག་ཙམ་ངོ་སྤྲོད་བྱེད་ཐུབ་ཡ་ཡིན་ན་ཨ་ནི་ཡང་མི་མང་པོ་ཅིག་ལ་ཕན་གི་རེད་བསམ་གྱི་འདུག་ད་འདི་དེབ་འདི་ལྟ་བུ་མཚོན་ན། ད་ཞིབ་ཆ་དེ་དེབ་ནང་ལ་ཡོད་རེད། ད་གཙོ་བོ་དེ་དེབ་འདི་གི་ད་བྱས་རྗེས་ཡིན་ན་འདྲ། དེབ་འདི་གི་ཁྱད་ཆོས་དང་པོ་དེ་ཨ་ནི་ང་ཚོ་བོད་པ་ལ་ད་ཅིག་རྒྱ་གི་ལོ་རྒྱུས་ཡིག་ཆ་ཞིབ་འཇུག་བྱེད་ཡ་ལ་ཨ་ནི་རྒྱ་ཡིག་ནང་ལ་ཡོད་ཡ་ཡིག་ཆ་གི་ད་ཡིག་ཆ་རིག་པ་གི་སྒང་ནས་ག་འདྲ་ཅིག་ཡིག་ཆ་ཞིབ་འཇུག་བྱེད་དགོས་ཡ་གི་དེ་གི་སྒོ་ཅིག་ཕྱེ་ཡོད་ཡ་གི་ད་དེ་འདྲ་གི་ཁྱད་ཆོས་ཅིག་ཡོད་རེད། ད་ངོ་དེ་འདི་སྒང་ལ་ངོ་མ་རྒྱ་གི་ཡིག་ཆ་འདི་ཚོ་ཡོད་རེད། ད་ང་ཚོ་གི་ཞིབ་འཇུག་བྱེད་དུས་སྒང་ལ་ག་བ་ནས་ཞིབ་འཇུག་བྱེད་དགོས། ཡིག་ཆ་ག་རེ་ཚད་གཞི་ཟིན་དགོས་ཡ། དེ་དཀའ་ངལ་ཅིག་འཕྲད་བསྡད་རེད། དེ་འདི་སྒང་ལ་ད་དེབ་འདིའི་ནང་ལོགས་ནས་རྒྱ་གི་ལོ་རྒྱུས་ཡིག་ཆ་ནང་ལོགས་ནས་ཨ་ནི་ཡིག་ཆ་དེ་ཚོ་ག་རེ་ག་རེ་ཚད་ལྡན་ཡིན་པ། ཡིག་ཆ་གི་ཁུངས་དེ་ག་བ་ཡོད་ཡ་ཚང་མ་གསལ་པོ་ཅིག་བྱས་ཡོད་ཡ། དེ་གི་ཨ་ནི་ཞིབ་འཇུག་པ་དེ་ཚོ་ལ་ཞེ་པོ་ཕན་ཐོགས་ཡ་གི་དེ་འདྲ་དེབ་ཅིག་རེད། ད་དེའི་ནང་དེབ་འདིའི་ནང་ལོགས་ནས་ད་གོང་ནས་དགེ་བཤེས་ལགས་གསུངས་ནང་བཞིན། དེབ་འདི་ལྟ་བུ་མཚོན་ན་ཨ་ནི་ད་དུས་ཚོད་སྒང་ནས་ཨ་ནི་རྒྱ་གི་མིང་རྒྱལ་རབས་དང་ཆིང་རྒྱལ་རབས་གཉིས་ཆགས་ཡོད་རེད། ད་འདིའི་ནང་ལོགས་ནས་ད་ཅིག་ལོ་རྒྱུས་ཀྱི་ལས་དོན་མང་པོ་ཅིག་བོད་ཡིག་ནང་ལོགས་ལ་ང་ཚོ་བོད་ཀྱི་ལོ་རྒྱུས་ནང་གསལ་པོ་མེད་ཡ་གི་གནད་དོན་ཁ་ཤས་ཅིག་ཨ་ནི་ད་ཐག་གཅོད་གསལ་པོ་ཅིག་ཡོད་ཡ་དེ་ཚོ་མར་ངོ་སྤྲོད་དེ་ཚོ་ཅིག་ཆོག་ཅིག་བཤད་ཡིན། ད་དང་པོ་དེ། ང་ཚོ་ལོ་རྒྱུས་ནང་ལ་ང་ཚོ་གི་ལོ་རྒྱུས་ནང་ལོགས་ལ་ཡང་བྲིས་ཡོད་ཡ། ད་ཅིག་མིང་རྒྱལ་རབས་སྐབས་སུ་ཅིག་གཏན་འབེབས་བྱེད་ཡ་ཡིན། ཨ་ནི་གོང་མ་གི་ཅིག་བོད་ཀྱི་བླ་ཆེན་ཅིག་གིས་ཅིག་ལ་ཆོ་ལོ་གནང་བ་ཡིན་ཟེར་ཡ། ད་ལོ་རྒྱུས་འདི་ཚོ་ང་ཚོ་ལོ་རྒྱུས་ཆ་ན་ཡོད། ད་ཡོད་ཡ་དེ་ཚོ་ལ་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་འགྲེལ་ལོག་བྱས་ནས་ཨ་ནི་ད་དེ་དཔེ་དེ་བོད་མིང་རྒྱལ་རབས་ཆ་ཤས་ཡིན་པ་ལ་བསྒྲུབས་ནས། ད་ང་ཚོ་ལོ་རྒྱུས་སྒང་ནས་དཔེ་དེ་ལོ་རྒྱུས་ཡིག་ཆ་ད་ཁོ་ཚོ་ཁྱབ་བསྒྲགས་དེ་ཤུགས་ཆེན་པོ་ཡིན་དུས་སྒང་ལ་ང་ཚོ་དཀའ་ངལ་ཟེར་ན་འདྲ། ང་ཚོ་ཅིག་ད་ནོར་འཁྲུལ་བྱུང་གོ་བ་ལོག་སུ་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོད་དུས་སྒང་ལ་དེབ་འདིའི་ནང་ལོགས་ནས་ད་གསལ་པོ་བྱས་ནས་གཏན་འབེབས་ཟེར་ཡ་དེ་ག་རེ་ཡིན་པ་དང་། ཨ་ནི་ཆོ་ལོ་ཟེར་ཡ་དེ་ཅིག་བདག་དབང་དང་ཆབ་སྲིད་དང་འབྲེལ་བ་མེད་ཡ་དེ་དེ་གསལ་པོ་ཅིག་བྱས་ཡོད་ཡ་དེ། ཨ་ནི་དེབ་འདི་གི་ནང་ལོགས་ནས་ད་ཅིག་ལོ་རྒྱུས་ཀྱི་གནད་འགག་ཆེན་པོ་ཅིག་ཐག་བཅད་ཡོད་ཡ་དེ་གསལ་པོ་རེད་ཞུ་ཡ་ཡིན། ད་མིང་རྒྱལ་རབས་ལྟ་བུ་མཚོན་ན་དེབ་འདིའི་ནང་ནས་མཇུག་བསྡུ་གསལ་པོ་བཞག་ཡ་དེ། མིང་རྒྱལ་རབས་སྐབས་ཀྱི་ཡིག་ཆ་ཁུངས་ལྡན་ཚང་མ། ད་ག་ནང་བཞིན་ཆིང་རྒྱལ་རབས་སྐབས་ཀྱི་མིང་གི་ལོ་རྒྱུས་ནང་ལོགས་ནས་ཨ་ནི་གསལ་པོ་བྱུང་ཡ་དེ། མིང་རྒྱལ་རབས་ཀྱི་མིང་སྲིད་གཞུང་དང་མིང་གི་འབངས་མི་སེར་དང་མཁས་པ་ཚང་མ་གི་ཨ་ནི་བོད་དེ་ད་མིང་རྒྱལ་རབས་ཀྱི་ཆ་ཤས་མིན་ཟེར་བ་གསལ་པོ་བྱས་ནས་ཨ་ནི་ཁོ་བྲིས་ཡོད་ཡ། ད་མིང་གི་སྐབས་སུ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་རྒྱ་ནག་དམར་ཤོག་གཞུང་གིས་བྲིས་རྒྱུ་མ་གཏོགས། ད་ལོ་རྒྱུས་སྒང་ན་མིང་རྒྱལ་རབས་ཀྱི་ཡིག་ཆ་ནང་ལོགས་ལ་བོད་མིང་རྒྱལ་རབས་ཀྱི་ཆ་ཤས་ཡིན་ཟེར་རྩ་བ་ནས་བྱུང་མེད་ཡ། ད་ཡིག་ཆ་མང་པོ་ཅིག་གིས་དེ་ལས་ལྡོག་སྟེ་ཨ་ནི་བོད་དེ་ཕྱིའི་རྒྱལ་ཁབ་ཡིན་ཟེར་ཕར་བསྒྲུབས་ཡོད་རེད། དེ་གནད་དོན་ཅིག་ཡིན་ཞེས། ད་ཆིང་རྒྱལ་རབས་སྐབས་སུ་ད་རྙོག་དྲ་ཆེན་པོ་ཡོད་པ་རེད། ལོ་རྒྱུས་སྒང་ནས་ཆ་ཚང་ད་ང་ཚོ་འབྲེལ་བ་མང་པོ་ཅིག་བྱུང་ཡོད་པ་རེད། ཡིན་དུས་སྒང་ལ་ཡིག་ཆ་སྒང་ནས་ད་རྒྱ་ནག་གི་ཡིག་ཆ་ནང་ལོགས་ནས་ཡིན་ན་དེ་འདྲའི་དཀའ་ངལ་བྱུང་ཡ་དེ། མིང་ཆིང་རྒྱལ་རབས་ཀྱི་རྒྱལ་རབས་སྟོབས་ཙམ་ལ་སུ་གཅིག་གི་གཞུང་དམངས་ཚང་མ་གི་ཅིག་བོད་ཟ་འདོད་ཀྱི་འདོད་པ་ཅིག་དབང་སྒྱུར་བྱེད་ཡ་འདོད་པ་ཡང་མེད། དེ་འདྲ་གི་ཧམ་སེམས་ཡང་མེད་དུས་སྒང་ལ་ཡིག་ཆ་ཚང་མ་ནང་ལོགས་ལ་ད་ཅིག་དྲང་བདེན་གྱི་བོད་དེ་རང་བཙན་རྒྱལ་ཁབ་ཡིན་པ་དེ་རང་བཞིན་གྱི་ཆགས། ད་ཡིན་ན་ཡང་ཆིང་རྒྱལ་རབས་ཀྱི་སྨད་ཙམ་ལ་ལྷག་པར་དུ་ཆིང་རྒྱལ་རབས་སྐབས་སུ་རྒྱ་གི་བློན་ཆེན་མང་པོ་ཅིག་ལ་དབང་ཆ་རག་ཨ་ནི་ཁོ་ཚོ་སྟོབས་ཤུགས་ཆེ་རུ་འགྲོ་བའི་དུས་སྐབས་སུ་ད་བོད་ཟ་འདོད་ཡོད་ཡ་དང་བོད་ལ་བཙན་འཛུལ་བྱེད་ཡ་གི་ཀུན་སློང་ཅིག་སྐྱེས། དེ་འདྲ་གི་བསམ་འཆར་འདོན་མཁན་ཅིག་བྱུང་དུས་སྒང་ལ་ད་མན་ཇུ་ཁུལ་གྱི་ཡིག་ཆ་ནང་ལོགས་ལ་ཨ་ནི་ཅིག་ད་བོད་དེ་ཅིག་བོད་ཀྱི་སྐོར་མང་པོ་ཅིག་རང་བཞིན་གྱི་ཐོན་ཡོད་ཡ་དེ། ད་ཡིན་ན་ཡང་ཞིབ་འཇུག་བྱས་སོང་དུས་སྒང་ལ་ད་རྒྱ་ནག་དམར་ཤོག་གཞུང་གིས་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་གི་ནང་བཞིན་མ་ཡིན་པ་དེ་དཔེ་དེ་ད་ཆིང་ཁོ་རང་གི་དེའི་སྐབས་ཀྱི་ཨ་ནི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་ལོ་རྒྱུས་ཡིག་ཆ། ད་ག་ནང་བཞིན་གཞུང་གི་བྲིས་རྒྱུ་ལོ་རྒྱུས་ཡིག་ཆ། ད་ག་ནང་བཞིན་ས་གནས་ཀྱི་དཔོན་རིགས་ཀྱི་ཡང་སྙན་ཞུ་ཕུལ་རྒྱུ་ལ་སོགས་པ་ཡིག་ཆ་ནང་ལོགས་ནས་དཔེ་དེ་གསལ་བོ་བྱས་ཡ་དེ། ད་མཇུག་དོན་དེ་མན་ཇུ་རྒྱལ་རབས་སྐབས་སུ་མན་ཇུ་གཞུང་གིས་ཨ་ནི་བོད་ཟ་འདོད་ཡོད་ཡ་དང་ཨ་ནི་བོད་ལ་དབང་སྒྱུར་བྱེད་དགོས་ཡ་གི་ཧམ་སེམས་ཅིག་བྱུང་ཡ་མ་གཏོགས་དེ་མན་ཇུ་རྒྱལ་རབས་མཇུག་སྒྲིལ་ཡ་བར་དུ་ལག་འབྲེལ་བྱུང་མེད་ཡ་དེ་ད་མཇུག་དོན་དང་། ད་དེ་མན་ཇུ་སྐབས་ཀྱི་ལོ་རྒྱུས་ད་དེ་རིང་ནང་ལོགས་ནས་ང་ཚོ་ད་ཁ་སང་དེ་རིང་གལ་ཆེན་པོ་ཆགས་ཡོད་ཡ་གི་གནད་དོན་ཅིག་འདི་ནང་ཐག་བཅད་ཡོད། ད་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གཞུང་གིས་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་ད་དེ་འདྲའི་བོད་ཀྱི་དགོན་སྡེ་ཚང་མ་གཙོས་བྱས་དགོན་སྡེ་གཙོས་བྱས་ ད་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ད་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གཙོས་བྱས་པའི་ཨ་ནི་བོད་ཀྱི་བླ་མ་དེ་ཚོའི་ཡང་སྲིད་དེ་རྒྱ་ནག་གཞུང་ལ་ངོས་འཛིན་བྱེད་ཡ་གི་ད་ཅིག་ལོ་རྒྱུས་སྒང་ནས་དེ་གི་འགན་ཡོད་ཡ་དང་ཐོབ་ཐང་ཡོད་ཡ་དང་ལོ་རྒྱུས་ཀྱི་གཞི་རྩ་ཡོད་ཡ་དེ་མང་པོ་ཅིག་སྒྲུབ་ཀྱི་ཡོད། དེ་སྒྲུབ་དུས་སྒང་ལ་ད་གཙོ་བོ་དེ་ཁོ་རང་ཚོ་གི་སྒྲིག་ཡིག་དོན་ཚན་29་ཟེར་ཡ་ཅིག་ད་ཀྲུང་གོ་རི་སྐད་དང་མན་ཇུ་གི་འདི་ལ་གཏན་འཁེལ་ཡོད། ད་དོན་ཚན་29་གི་དོན་ཚན་དང་པོ་དེ་ད་ཡང་སྲིད་ཀྱི་སྐོར་དེ་རེད། ད་གསར་པཎ་སྒྲིག་ཡ་དང་ཡང་སྲིད་སྐོར་དེ་དེ་འདྲ་བྱས་ནས་མར་དྲིལ་བསྒྲགས་བྱས་ནས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ང་ཚོ་བོད་གཞུང་གི་ཡིག་ཆ་མང་པོ་ཅིག་རྒྱ་ནག་ལག་པར་ཤོར་འགྲོ་དུས་སྒང་ལ་ད་དེ་གཞུང་འབྲེལ་སྒང་ནས་ཡིག་ཆ་གི་བདག་དབང་བྱེད་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་ཚོར་དུས་སྒང་ལ་ད་དེ་མང་པོ་ཅིག་གི་དེ་འདྲ་ཡིག་ཆ་ཅིག་ཡོད་ཡ་ངོས་འཛིན་བྱས་ཡོད། ད་ཡིན་ན་ད་རེས་ཀྱི་ལོ་རྒྱུས་དེབ་འདིའི་ནང་ལོགས་ནས་ད་མར་ཞིབ་འཇུག་བྱས་ནས་དཔེ་དེ་ཞིབ་འཇུག་ཧ་ཅང་ཟབ་མོ་བྱས་ནས་མཐའ་མཇུག་གི་མཇུག་དོན་དེ་ག་རེ་རེད་ཟེར་ན། སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་འདྲ་གི་ཡིག་ཆ་ཅིག་མན་ཇུའི་སྐབས་སུ་རྩ་བ་ཉིད་ནས་མི་འདུག་འདི་རྒྱ་ནག་དམར་ཤོག་གཞུང་གིས་1949་གི་རྗེས་ནས་ཨ་ནི་རྫུན་མ་བཟོས་ནས་ཨ་ནི་ད་ཁྱབ་བསྒྲགས་བྱས་ནས་ཁ་སང་དེ་རིང་ཁྱབ་བསྒྲགས་བྱས་ནས་ད་ཡང་སྲིད་སྐོར་ལ་ཨ་ནི་ཁོ་རང་ཚོ་མང་པོ་ཞིག་བཤད་བསྡད་ཡོད་འདི་རེད་ཟེར། ད་གནད་དོན་འདི་དཔེ་དེ་ད་ང་ཚོ་བོད་པ་ལྟར་ལོ་རྒྱུས་སྒང་གི་གནད་དོན་ཆེན་པོ་ཅིག་ཐག་བཅད་ཡོད་ཡ་དེ་ད་ཁུངས་དང་ལུང་རིགས་པ་དང་ད་ག་ནང་བཞིན་ཡིག་ཆ་རང་གི་སྒང་ནས་ཨ་ནི་ད་ར་འཕྲོད་ཡོད་པ་རེད་ཞུ་ཡ་ཡིན། ད་གཉིས་པ་དེ་ང་ཚོ་མན་ཇུ་གི་ལོ་རྒྱུས་བཤད་དུས་སྒང་ལ་ད་ང་ཚོ་ཚང་མ་དཀའ་ངལ་ཅིག་ཡོད་རེད། མན་ཇུ་གི་དམག་གི་གཏོར་བཤིག་ཐེངས་12་ཅིག་ལ་ཨ་ནི་བོད་ལ་ཐེབས་ཡོད་རེད། དེའི་དང་མཉམ་དུ་ཨ་ནི་བོད་སྡོད་ཨམ་བན་ཟེར་ཡ་ཅིག་ཐོན་དུས་ད་མི་མང་པོ་ཅིག་ལ་བོད་སྡོད་ཨམ་བན་ཡོད་ཙང་ཅིག་ད་རྒྱ་དངོས་གནས་མན་ཇུ་གི་གཏོར་བཤིག་དེ་བོད་ལ་ཐེབས་ཡོད་ཡ་གི་ཚོར་བ་དང་ད་དེ་སླེབས་ཡོད་པ་མ་རེད་ཟེར་ཡ་ཅིག་སྒྲུབ་མ་ཐུབ་ཡ་དེ་འདྲ་དཀའ་ངལ་ཅིག་ཡོད་རེད། ད་དེབ་འདིའི་ནང་ལོགས་ནས་བོད་སྡོད་ཨམ་བན་ཟེར་ཡ་འདི་ག་རེ་ཡིན་པ་དེའི་ངོ་བོ་བྱུང་རིམ་ལ་སོགས་པ་ནི་ཞིབ་འཇུག་བྱས་མར་གཏན་འཁེལ་ཡ་དེ་མར་མཇུག་དོན་དེ་བོད་སྡོད་ཨམ་བན་ཟེར་ཡ་འདི་གཞུང་ཚབ་ཟེར་ཡ་དེ་དོན་དག་ཡིན་པ། གཞུང་ཚབ་དོན་དག་གཞུང་ཚབ་ཡིན་པ་དེ་ཨ་ནི་གཞུང་ཚབ་ངོ་བོ་དེ་དབྱིན་ཇི་ལ་གཏོང་ཡ་དང་རྒྱལ་ཁབ་གཞན་དག་གཏོང་ཡ་གི་ཨ་ནི་ད་གཞུང་ཚབ་ངོ་བོ་དང་ནུས་པ་དང་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་ཡིན་པ་དེ་དཔེ་དེ་མར་བསྒྲུབས་ཡོད་རེད། དེ་འདི་སྒང་ལ་དེ་ཡང་ཅིག་བོད་ལ་བདག་དབང་དང་བོད་ལ་དབང་སྒྱུར་བྱེད་མཁན་གྱི་དཔོན་རིགས་ཤིག་མ་ཡིན་པ་གསལ་བོ་བསྒྲུབས་ཡོད་རེད་ཞུ་ཡ་ཡིན། དེ་ནས་ད་ལོ་རྒྱུས་སྒང་ནས་གནད་དོན་གཞན་དག་ཅིག་ད་ལོ་རྒྱུས་རྒྱུས་ཡོད་མཁན་ཚང་མ་ཤེས་ཀྱི་རེད། ད་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་ཡ་དེ་མན་ཇུའི་སྐབས་སུ་ལས་ཁུངས་ཅིག་ཡོད་རེད། དེའི་མིང་ལ་ལི་ཧྥན་ཡོན་ཟེར་གྱི་ཡོད། ད་ལི་ཧྥན་ཡོན་ཟེར་ཡ་དེ་བོད་ལ་དབང་སྒྱུར་བྱེད་མཁན་གྱི་ལས་ཁུངས་ཅིག་ཡིན་ཟེར། ད་དེ་ས་ད་རྒྱ་གི་དམར་ཤོག་གི་ལོ་རྒྱུས་ལྟ་མཁན་ཚང་མ་གིས་ད་ས་ཁྱབ་རྡོ་ཁྱབ་བྱས་དྲིལ་བསྒྲགས་བྱེད་ཀྱི་ཡོད་ཤེས་ཡོད་རེད། ད་དེབ་འདིའི་ནང་ལོགས་ནས་ལི་ཧྥན་ཡོན་ཟེར་ཡ་དེ་རྩ་བ་ཉིད་ནས་བོད་ལ་དབང་སྒྱུར་བྱེད་ཡ་ལས་ཁུངས་ཅིག་མ་ཡིན་པ། དེའི་གི་ལས་ཁུངས་ཀྱི་སྒྲིག་གཞི་ལས་ཁུངས་ཀྱི་མི་གི་གྲུབ་སྟངས་ལ་སོགས་པ་མཐོང་ཆེན་བྱས་ནས་ཨ་ནི་དཔེ་དེ་གསལ་བོ་ཐག་བཅད་ཡོད་རེད་ཞུ་ཡ་ཡིན། དེ་གཅིག་དེ་ནས་ད་ལས་འགུལ་གཅིག་དེ་ད་བོད་པ་གི་ལོ་རྒྱུས་མང་བ་དེ་ཚོ་ལ་དེའི་རྩེ་གཅིག་ད་ག་རེ་ཟེར་དགོས་རེད། གོ་ལོག་ཐེབས་ཡོད་ཡ་ཟེར་ན་འགྲིག་གི་ཡོད་མེད་མི་ཤེས། ད་ཡིན་ན་ཡང་ཅིག་ད་གསལ་བོ་མ་ཆགས་ཡ་དེ་འདྲ་གི་གནད་དོན་གཅིག་དེ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་ཐོག་མ་ཉིད་ལ་བཙན་འཛུལ་བྱེད་ཡ་གི་གནད་དོན་འདིའི་སྐོར་ལ་ཨ་ནི་ད་དེབ་འདི་ནས་ཞིབ་འཇུག་བྱས་ཡོང་དུས་སྒང་ལ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་སུ་དབྱིན་ཇི་དང་མན་ཇུ་གཞུང་ནས་ཕྱི་རྐྱང་ངན་འབྲེལ་བྱས་ནས་ཟུང་འབྲེལ་བྱས་ནས་ཨ་ནི་བོད་ལ་བཙན་འཛུལ་བྱེད་ཡ་དང་ཨ་ནི་བཙན་འཛུལ་བྱེད་ཡ་མ་གཏོགས་ཅིག་མན་ཇུ་གཞུང་གིས་བོད་ལ་སྲུང་སྐྱོབ་བྱེད་ཡ་དང་ཅིག་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་ཡ་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་འདྲ་རྩ་བ་མེད་ཡ་ལ་སོགས་པ་ད་ལོ་རྒྱུས་ཀྱི་གནད་དོན་མང་པོ་ཅིག་ཡོད་རེད། ད་ཚང་མ་ངས་འདི་ངོ་སྤྲོད་བྱས་ན་ད་དུས་ཚོད་འདང་གི་མ་རེད། དེ་འདི་སྒང་ལ་གནད་དོན་གལ་ཆེ་ཡ་ཁ་ཤས་ཅིག་འདི་ནས་ཨ་ནི་ངོ་སྤྲོད་བྱེད་ཡ་ཡིན། ད་འདི་འདྲ་ཡིན། ཨ་ནི་དེ་ནི་ད་ཅིག་དེབ་ཉོ་ཡ་དང་ཨ་ནི་དེབ་མ་རག་ཡ་དེ་ཚོ་ཡིན་ན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་ཅིག་སྒྲོལ་དཀར་ལགས་ཀྱི་ལེ་ཚན་ནང་ལོགས་ནས་ད་དེབ་འདི་ངོ་སྤྲོད་བྱས་ནས་ཆུ་ཚོད་64་ཅིག་ངོ་སྤྲོད་བྱས་ནས་ངོ་སྤྲོད་བྱས་ཡོད་རེད། ཨ་ནི་དེ་ས་ན་ཕལ་ཆེར་ཕན་ཐོགས་རེད་བསམ་གྱི་འདུག་ད་མཐའ་མཇུག་ཡང་བསྐྱར་ཨ་ནི་དཔེ་མཛོད་ཁང་གི་ད་འབྲེལ་ཡོད་ལས་བྱེད་འགོ་ལས་ཚང་མ་གི་དཔེ་དེ་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་དེབ་འདི་ལ་དཀའ་ལས་མང་པོ་ཅིག་རྒྱག་དགོས་བྱུང་སོང་བ་རེད། ཨ་ནི་དེ་དཀའ་ལས་དེ་འདྲ་ཅིག་བརྒྱབ་ནས་ཨ་ནི་དེབ་འདི་དེ་རིང་པར་སྐྲུན་བྱས་ནས་འདི་འདྲ་འགྲེམས་སྤེལ་བྱེད་ཐུབ་པ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། དེ་རིང་དེབ་ཀྱི་དབུ་འབྱེད་མཛད་སྒོ་ལ་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ལགས་མཆོག་དང་། ཨ་ནི་རྩོམ་པ་པོ་ཆོས་འཕེལ་ལགས། ད་ག་ནང་བཞིན་ལོ་ཙཱ་བ་སངས་རྒྱས་སྐྱབས་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ང་འདུག་སེ་བྱས་རྗེས་གསན་མཁན་རྣམ་པ་ལ་ཚིག་གཉིས་ཞུ་ཡ་དེ་ལ་རྩོམ་པ་པོ་དང་ལོ་ཙཱ་བ་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན་པ་རེད། དང་པོ་དེ་ཨ་ནི་རྒན་ཆོས་འཕེལ་ལགས་ཀྱི་ཕྱག་དེབ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ། ང་ཚོའི་ཡིད་བཞིན་ནོར་བུ་ བྱས་བྱས་དབྱིན་ཇི་ནང་ལ་Our Wishful Feeling Gems ཟེར་དེའི་ཐོག་ལ་རེད། དེབ་འདི་ཐོག་མ་མ་ཟིན་གྱི་སྐབས་ལ་འདུག་ཐེངས་མ་གཅིག་ཀློག་ཡ་རག་སོང་། ཨ་ནི་དེབ་འདི་དམིགས་བསལ་གྱི་གལ་ཆེན་པོ་ཅིག་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་ད་དཔེ་ཆ་བཙན་བྱོལ་ནང་ལ་སྐྱབས་མགོན་རིན་པོ་ཆེ་མཛད་རྣམ་སྤྱི་བཏང་དབྱིན་ཇི་ནང་དང་བོད་སྐད་ནང་ལ་ཚང་མས་ཀྱི་མང་པོ་གོ་མྱོང་ཡོད་རེད། དེ་ཡིན་ནའི་བོད་མི་ཞིག་གིས་དམིགས་བསལ་གྱི་ཉམས་ཞིབ་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ད་ཕལ་ཆེར་ཆ་ཚང་བ་ཅིག་དབྱིན་ཇི་ནང་བཏོན་པ་འདི་ངས་འདུག་བྱས་པ་ཐེངས་དང་པོ་རུ་ཆགས་བསྡད་ཀྱི་ཡོད། ལྷག་པར་དུ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། རྒན་ཆོས་འཕེལ་ལགས་ཀྱིས་དངོས་གནས་དྲང་གནས་དཔེ་མ་སྲིད་པའི་ཨ་ནི་ཐུགས་ཞིབ་གནང་བྱས། ཨ་ནི་ལྷག་པར་དུ་ད་ཅི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཕལ་ཆེར་མ་སོང་ནས་སྐྱབས་མགོན་རིན་པོ་ཆེ་སྐུ་འཁོར་ལ་ཨ་ནི་ལོ་འགའ་རོགས་ཅིག་བཞུགས་མྱོང་བའི་འདི་འདྲའི་གི་ཉམས་མྱོང་ཡོད་པའི་བཟོ་འདྲ་བའི་འདི་འདྲའི་ཚོར་སྣང་སྐྱེ་གི་འདུག་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་མང་པོའི་གི་ཁྲོད་ནས་མཚམས་མཚམས་མཛད་སྒོ་འདི་འདྲའི་གི་ཆེན་པོ་སྐབས་ལ་ཨ་ནི་ཕྱི་རྒྱལ་གྱི་མི་སྣ་མང་པོ་གིས་གཏམ་བཤད་བྱེད་པའི་སྐབས་སུ་གཏམ་བཤད་འདི་གི་འདི་ཨ་ནི་འདིའི་སྐོར་བྲིས་པའི་སྐབས་སུ་གཞན་པ་གིས་བསྒྱུར་བ་དང་གསན་པ་ཙམ་མ་ཟད་ཁོང་རང་རང་གིས་ཨ་ནི་གཏམ་བཤད་འདི་གསན་རྗེས་ཨ་ནི་བོད་སྐད་ནང་ག་ཚོད་དབྱིན་ཇི་ནང་བསྒྱུར་བ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཅིག་དེབ་གཞན་པ་དང་མ་འདྲ་བ་ཨ་ནི་དངོས་གནས་དྲང་གནས་ཁུངས་གཏུགས་འཕེར་བ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་ད་རེས་སང་ཉིན་འཛམ་བུ་གླིང་འདིའི་ནང་ལ་ཨ་ནི་སྤྱིར་ཨ་ནི་རྦད་དེ་འཛམ་བུ་གླིང་མི་ཕལ་ཆེ་བ་དང་ལྷག་པར་དུ་བོད་པ་ལ་བསམ་བཏང་མཁན་ཡིན་ན་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཡིད་ཆེས་དང་དད་པ་དང་ཨ་ནི་ལུང་ལུང་དྲང་སྲོང་མི་ཆོས་ཀྱི་ཕལ་ཆེར་ཡོད་མ་རེད་ཟེར་ཅིག་ང་ཚོ་ཚིག་ཐག་བཅད་པ་ཡིན་ནའི་བཤད་ཐུབ་ཡ་རེད་དེ་ཡ་རེད། ཡིན་ན་ཡང་ཨ་ནི་མི་མང་པོ་ཅིག་གིས་ཡང་གོ་ཡ་བྱས་པ་ཡིན་ན་བོད་པ་ཚོ་གིས་ཨ་ནི་ད་རེས་སང་ཉིན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་དད་པ་དམ་ཚིག་དེ་ཡོད་ཡོད་པ་བྱས། དེ་མ་ཡིན་པའི་ཐོག་ནས་ད་ཕྱི་རྒྱལ་དུ་ལྟ་སྟངས་ནང་བཞིན་ཨ་ནི་ཅིག་ག་སོ་རེད། སྤྱན་རས་གཟིགས་དང་འདི་འདྲའི་གི་རྣམ་གཞག་དེ་ཕར་བཞག་བྱས་མི་དཀྱུས་མ་གཅིག་གི་མཛད་འཕྲིན་གྱི་ཐོག་ནས་ལྟ་སྟངས་ག་འདྲ་ཡོད་རེད་ཟེར་བྱས་ནམ་རྒྱུན་བཀའ་མོལ་གནང་བའི་སྐབས་དེ་འདྲ་མང་པོ་ཡོང་གི་འདུག་ད་ད་ལྟ་དེ་བསམ་བཏང་པ་ཡིན་ན་བོད་མི་གཞན་པ་ཡིན་ནའི་བྲིས་མ་བྲིས་མ་གཏོགས་ཀྱི་ངོ་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྤྱན་རས་གཟིགས་དང་ཨ་ནི་བླ་མ་དང་འདི་གའི་དེ་ཡིན་པ་ད་ཤོད་མི་དགོས་པ་བྱས། ཡིན་ནའི་བོད་མི་རང་ག་བ་གཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ད་འདུག་བྱས་བྱས་ཡག་པོ་ཅིག་འདུག་བྱས་བྱས་བྱས་པ་ཡིན་ན་མཇལ་སྟངས་ག་འདྲ་ཡིན་མིན་ངོ་སྤྲོད་འདྲ་པོ་དེ་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་ལྷག་པར་དུ་ཨ་ནི་དེབ་དེ་དབྱིན་ཇི་ནང་ལ་ཡོད་པ་སོང་ཙང་ཏན་ཏན་ཕྱི་རྒྱལ་མི་ཚོས་ཀྱིས་བོད་པ་ཚོས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ག་སོ་ད་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཟེར་བ་མ་རེད་པས། བླ་མ་དེ་འདྲ་བསམ་བློ་མ་བཏང་བ་བྱས་དེ་འདྲའི་ཐོག་ལྟ་སྟངས་ཀྱི་ངོ་སྤྲོད་དེ་ད་ཅིག་ཞུ་མ་དགོས་པའི་ཐོག་ནས་དེབ་དེ་གི་ཐོག་ནས་ངོས་འཛིན་ཞེ་པོ་ཅིག་ཡག་པོ་ཡོད་ཐུབ་ཀྱི་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་རྩོམ་པ་པོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་པར་དུ་ང་རང་ཚོ་དེབ་མང་པོ་ཅིག་སོ་སོ་སོའི་ལས་རིགས་ཀྱི་ཆ་ནས་ལས་འགན་གྱི་ཆ་ནས་གྲུབ་ཡོད་པ་སོང་ཙང་ཁོ་སྤྱིར་བཏང་རེ་བ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་མ་ཡིན་པ་བྱས་ད་རིང་གི་རྩོམ་པ་པོ་བསམ་བཏང་བ་ཡིན་ན་སོ་སོ་རང་གི་ཨ་ནི་དམིགས་བསལ་གྱི་རྦད་དེ་ཐུགས་ཁུར་བཞེས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་རྦད་དེ་100%ཐམ་པ་ཨ་ནི་དད་པ་ཡོད་པ་ཙམ་དུ་མ་ཟད་ཁོང་གི་གསུང་ལ་དམིགས་བསལ་ཉམས་ཞིབ་བྱས་བྱས་ལྷག་པར་དུ་དེབ་དེ་གི་འགྲོ་གྲོན་ཡན་ཆད་ནས་རྩོམ་པ་པོ་ཁོ་རང་གིས་འདུག་སེ་དང་བླངས་དང་བཏང་གནང་རྒྱུ་རེད་དེ་ཡོད་རེད། དེ་ཡིན་པ་སོང་ཙང་ཕྱག་ལས་དེ་འགོ་བཙུགས་ནས་མཇུག་མ་གྲོལ་བར་དུ་ཚང་མ་ལོ་ལ་ཨ་ནི་རྦད་དེ་བསམ་བློ་ག་ནས་བཏང་པ་ཡིན་ན་རྗེས་སུ་ཡི་རང་ཞུ་ཡ་ཆགས་བསྡད་ཀྱི་འདུག་དེ་ཡིན་པ་སོང་ཙང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རྩོམ་པ་པོ་མཆོག་ལ། ད་དེ་ནས་དེབ་གཉིས་པ་དེ་ཨ་ནི་སངས་རྒྱས་སྐྱབས་ལགས་ཀྱིས་ཨ་ནི་རྒྱ་ཡིག་ནས་འདུག་བྱས་བྱས་བསྒྱུར་བཞག་ཆོག་ཆོག་རེད་དེ་ཡོད་རེད། ད་ད་ལྟ་འགྲེལ་བཤད་རྒྱས་ཤིང་རྒྱས་པ་ཞིག་ཨ་ནི་སངས་རྒྱས་སྐྱབས་ཀྱིས་གསུངས་ཚར་སོང་། དངོས་གནས་དེབ་འདི་ད་རེས་སང་ཉིན་བསམ་བཏང་བ་ཡིན་ན་ང་ཚོ་ལ་དཔེ་ཆ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་གནས་ཚུལ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྩོམ་པ་པོ་གསུངས་པ་ནང་བཞིན་རེད། ཨ་ནི་འདི་ནང་ལ་གཙོ་བོ་འདྲ་པོ་འདི་ཨ་ནི་མིང་གི་དུས་ཚོད་དང་ཆིང་གི་དུས་ཚོད་སྐབས་ལ་ཨ་ནི་བོད་དང་རྒྱ་ནག་གི་ཐོག་ལ་ད་འཛམ་བུ་གླིང་གི་ལྟ་སྟངས་ཀྱི་ཐོག་ལ་གསལ་བཤད་གསར་པ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་དྲན་གྱི་འདུག་བར་ལམ་ཅིག་ནས་ད་ངས་ལོ་རྒྱུས་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་གོ་ཡ་བྱས་པ་ཡིན་ན་ཨ་ནི་རྒྱ་ནག་གི་དང་བོད་ཀྱི་འབྲེལ་བ་ལོག་པའི་སྐབས་སུ་ལ་ཨ་ནི་མི་མང་པོ་ཅིག་གིས་འཛམ་བུ་གླིང་གི་མི་མང་པོ་ཅིག་གིས་ཁུངས་གཏུགས་ས་འདྲ་པོ་དེ་ཡང་མིན་ན་ཡིག་ཆ་སྦས་ལུགས་དབང་དུ་བྱས་པ་ཡིན་ན། རྒྱ་སྐད་ནང་ཡོད་རྒྱུ་དེ་དབྱིན་ཇི་ནང་བསྒྱུར་བྱས། ཡང་མིན་ན་བོད་ཡིག་ནང་བསྒྱུར་བྱས། དེ་འདྲས་བྱས་བལྟས་བྱས་ཀློག་པའི་སྐབས་སུ་ལ་ཨ་ནི་རང་བཞིན་གྱིས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་གསལ་པོ་མ་ཆགས་པ་དེ་ད་ཡོངས་གྲགས་རུ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེའི་ཐོག་ལ་སོ་སོ་དམིགས་བསལ་གྱི་ཨ་ནི་གསལ་བཤད་བྱེད་ཐུབ་ཀྱི་ནུས་པ་མེད་པའི་སྐབས་སུ་ལ་ཁ་ཁ་མ་བསྡད་ཀ་མེད་ཆགས་བསྡད་ཀྱི་ཡོད་རེད་བ། ད་ད་རེས་འདི་འདྲ་མ་ཡིན་པ་བྱས་བྱས་ཨ་ནི་རྩོམ་པ་པོ་གིས་དམིགས་བསལ་གྱི་ཉམས་ཞིབ་བྱས་བྱས་ཨ་ནི་རྒྱ་ནག་རྙིང་པའི་གི་ཡིག་ཆ་ཟེར་བ་རེད་བ། དུས་རབས་14་དང་། 15། 16། 17། མིང་གི་སྐབས་དང་ཆིང་གི་སྐབས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཡིག་ཆ་ངོ་མའི་ནང་ལ་ཨ་ནི་བོད་པ་ལ་ཨ་ནི་ངོས་འཛིན་ག་འདྲ་ཞིག་འདུག་ས་བཀྲ་གི་ཐོག་ནས་ཡིན་ནའི་རེད། ཡིག་ཆ་གི་ཐོག་ནས་ཡིན་ནའི་རེད། ཨ་ནི་དེ་ཚང་མ་བལྟས་པའི་སྐབས་སུ་ལ་ད་ད་ལྟ་ཧང་སང་ཡ་འདྲ་ཞིག་རེད་འདུག་ ད་ཅིག་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་རྒྱ་མི་ཁོ་རང་ཚོས་དེང་སང་ཤེས་ཀྱི་མེད་པ་སོང་ཙང་ང་ཚོ་བགྲོ་གླེང་བྱེད་དགོས་ཡ་ཡོད་མ་རེད་བ། ད་མིང་སྐབས་ནས་བཟུང་རྗེས་ཨ་ནི་ད་དར་སང་ཉིན་ཡིན་ནའི་རྦད་དེ་མུ་མཐུད་ནས་བཤད་ཀྱི་ཡོད་པ་འདི་ཚོ་ལ་རྦད་དེ་དགག་ལན་ཚ་ཐག་ཆོད་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བ། ལྷག་པར་དུ་ངས་འདུག་ཀློག་པའི་སྐབས་སུ་ལ་མིང་སྐབས་སུ་བོད་ཡིན་ཟ་ཡས་ད་ཕར་བཞག་རྨི་ལམ་ནང་ལ་འཁོར་ཡོད་མ་རེད་ཟེར་རྗེས་འདི་འདྲ་ཟེར་གྱི་འདི་ནས་གསུང་གི་འདུག་བ། དེ་ཡིན་པ་སོང་ཙང་རྩ་བ་ཉིད་ནས་རྦད་དེ། དར་སང་ཉིན་ང་ཚོའི་བོད་པའི་གཏམ་དཔེ་ཞིག་འདུག་ཨ་ནི་རྦད་དེ་ཁྱོན་ནས་མེད་པ་ཅིག་ལ་ཨ་ནི་རྦད་དེ་བསྙད་བཏགས་བྱས་འདུག་ལབ་པ་འདྲ་པོ་ཅིག་ཁྱོན་ནས་མེད་སྐྱོ་བྱས་སོང་། ད་འདི་མ་གཞི་རྒྱ་མིའི་གོམས་གཤིས་འདྲ་པོ་ཅིག་ཡིན་ས་རེད། གང་ཡིན་ཟེར་ན་སྤྱིར་བཏང་ཆབ་སྲིད་ཀྱི་དགོས་མཁོ་ཡིན་གྱི་རེད་དོ། ཞྭ་སྒབ་པའི་གི་དེབ་འདི་ངོ་སྤྲོད་གསུང་བཤད་ནང་ལ་གསུང་གི་འདུག་བ། ཞྭ་སྒབ་པ་སྔོན་མ་ཨ་ནི་རྒྱ་གར་དང་ཨ་རི་ལ་ཕེབས་པའི་སྐབས་སུ་ལ་བོད་ནང་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཁྱོན་ནས་མ་བྱུང་བ་དེ་ཚོ་དབྱིན་ཇི་ནང་འདུག་ཟེར་གི་འདུག་བ། བོད་གཞུང་གི་ཨ་ནི་རྦད་དེ་བཀའ་བློན་དང་དེ་འདྲ་མང་པོ་ཅིག་གིས་བསྐོ་བཞག་བྱས་པའི་ཡི་གེ་སྐོར་དབྱིན་ཇི་ནང་དེ་དུས་ནས་རྦད་དེ་རྒྱ་སྐད་ནས་ཕར་བསྒྱུར་བྱས་ཡོད་པ་རེད། གནས་ཚུལ་ཁྱོན་ནས་བྱུང་མེད་པ་ཡིན་ནའི་དེབ་ནང་བཀོད་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་ཡིན་འཛམ་བུ་གླིང་བར་ལམ་ཅིག་ནས་ཐོམ་ཐོམ་དགོས་ར་མ་ཐོབ་ཀ་མེད་རུ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་དམར་ཤོག་སླེབས་པ་ནས་བཟུང་རྗེས་49་སྔོན་གྱི་ཡིག་ཆ་ཚང་མ་ལོ་ད་ཕལ་ཆེར་ལྟ་ཡ་མེད་པ་རུ་ཞིག་མང་ཚོགས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་49་རྗེས་ཀྱི་རྒྱ་ཡིག་ནང་ཡོད་པ་དེ་ཚོ་ལ་ལོངས་མ་སྤྱད་ཀ་མེད་ཆགས་པའི་སྐབས་སུ་ལ་ཨ་ནི་བོད་པ་ཅིག་ནས་མཚམས་མཚམས་དོགས་པ་ཟ་ཡ་ཅིག་དངོས་གནས་དྲང་གནས་ཀྱི་ཡག་པོ་བལྟས་པ་ཡིན་ན། ཨོ་ད་ཁྲིམས་ཀྱི་དོན་ལ་ང་ཚོ་དཀའ་ངལ་ཆགས་མེད་འགྲོ་བསམ་བསམ་རུ་དོགས་པ་མ་སྐྱེ་ཀ་མེད་ཆགས་བསྡད་ཀྱི་ཡོད་རེད་བ། ད་རེས་དེབ་འདི་གི་གསལ་བཤད་ཡག་པོ་ཞེ་པོ་ཅིག་གནང་གི་ཡོད་རེད། དུས་རབས་17། 14། 15། 16། 17། ཆིང་མ་རྫོགས་བར་དུ་ལ། གཞན་པ་ཕར་ཞོག་ཁོ་རང་ཚོའི་ངོས་ནས་ངོས་འཛིན་ཁོ་རང་བོད་རྒྱལ་པོ་སྐད་ཆ་བཤད་ཡོད་མ་རེད། ལྷག་པར་དུ་ཆབ་སྲིད་ཀྱི་ས་བཀྲ་དུ་བལྟས་པ་ཡིན་ན་ད་རེས་སང་ཉིན་སྐད་ཆ་ཚིག་གཅིག་བཤད་མ་དགོས་པའི་ཐོག་ནས་ཁས་ལེན་བྱེད་ཡ་ཅིག་རེད་དེ་རོ། པོ་ལི་ཊི་ཀལ་མེབ་ཟེར་ཏེ། གལ་སྲིད་ས་བཀྲ་འདིའི་ནང་ལ་ས་ཆ་དེ་མེད་ན་རྒྱལ་ཁབ་འདི་ཁོངས་གཏོགས་མིན་པ་ད་ཅིག་དངོས་གནས་དྲང་གནས་ཚང་མས་ཤེས་ཐུབ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་སྐབས་དེ་དུས་ཀྱི་ས་བཀྲ་རེད། ཡིག་ཆ་རེད། ཁུངས་སྐྱེལ་རེད། ག་ནས་བསམ་བཏང་པ་ཡིན་ནའི། རྒྱ་མིའི་ངོས་ནས་བོད་ཀྱི་ཆ་ཤས་ཡིན། བོད་དེ་རྒྱ་མིའི་ཆ་ཤས་ཡིན་ལབ་ཀྱི་ཡོད་མ་རེད་གཞུང་འབྲེལ་གྱི་ཐོག་ནས། ད་ཡིན་ནའི་ལབ་ཡ་ཚང་མ་ལོ་49་རྗེས་ལ་ལབ་ཡིན་པ་སོང་ཙང་ང་ཚོ་ད་ཅིག་རྗེས་ཀྱི་ཡིག་ཆ་དེ་མཐོང་སྔོན་མའི་ཡིག་ཆ་མཐོང་ཡོད་མ་རེད། ད་རེས་རྩོམ་པ་པོ་དེ་གིས་ཨ་ནི་དམིགས་བསལ་གྱི་ཐོག་མ་ཐོག་མ་ཁོ་རང་གི་ལྟ་ཚུལ་ད་ག་རང་རེད་དོ། བོད་དེ་འདུག་རྒྱ་མིའི་ཆ་ཤས་ཡིན་ཤག་བྱས་བྱས་གང་ཡིན་ཟེར་ན། ཡིག་ཆ་འདི་མ་གཏོགས་གཟིགས་ཡོད་མ་རེད་བ། རྗེས་མ་འདུག་ཟེར་དངོས་གནས་རྣམ་དཔྱོད་ཅན་ཡིན་པ་སོང་ཙང་ག་ལེ་ག་ལེ་ཉམས་ཞིབ་བྱེད་པའི་སྐབས་སུ་ལ་ཡིག་ཆ་རྙིང་པ་འདི་མ་བལྟས་པས་ན་ང་ཚོ་ཡིད་ཆེས་ཐུབ་མི་འདུག་ཡིག་ཆ་རྙིང་པ་ལྟ་ག་འགྲོ་བའི་སྐབས་སུ་ལ་ཨ་ནི་ད་རྒྱ་མི་གིས་ཨ་ནི་གང་བཤད་པ་ཚང་མ་ལ་བདེན་པ་མིན་པ་དེ་གསལ་པོ་ཞིག་ཆགས་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་བོད་པ་ཚོ་ལ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ད་ངས་ཞེ་དྲག་མི་ཤེས་ཏེ་ནམ་རྒྱུན་བཤད་ཡས་བྱས་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ངོས་འཛིན་བྱེད་པའི་སྐབས་སུ་ལ་གཅིག་འདི་ཟེར་གྱི་འདུག་དངོས་ཡོད་གནས་ཚུལ་ཟེར་གཅིག་ཌི་ཕེག་ཊོ་ཟེར་གྱི་འདུག་གཅིག་ཁྲིམས་མཐུན་གྱི་ཐོག་ནས་ཟེར་ཌི་ཇུར་རེད་བ། ད་བོད་འདི་རྒྱ་མིའི་འོག་ཟེར་ཏེ་ཁྲིམས་མཐུན་གྱི་ཐོག་ནས་ཆགས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཁྲིམས་མཐུན་ནས་ཆགས་མ་ཐུབ་ཟེར་ཏེ་ལོ་རྒྱུས་དེ་ཚོ་གི་ཁ་གྲག་ཡིན་དགོས་རེད། དངོས་ཡོད་གནས་ཚུལ་ཟེར་མཁན་དེ་སྐབས་དེ་དུས་མི་དེ་ཚོ་གི་འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་ཧ་གོ་དགོས་རེད་བ། དེ་ཡིན་པ་ཙང་ཕྱོགས་གང་ནས་བསམ་བཏང་པ་ཡིན་ནའི་བོད་ཀྱི་རྒྱ་ནག་ཆ་ཤས་མིན་པ་དེ་གསལ་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་ང་ཚོ་ལ་གསལ་བཤད་བྱེད་དགོས་ཡ་ཡོད་མ་རེད་དེ། ཡིན་ནའི་འཛམ་བུ་གླིང་ལ་དེ་ཡིན་གཅིག་མིན་གཅིག་ངོ་སྤྲོད་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་དགོས་རེད། འདིའི་གི་སྔོན་ལ་ང་རང་ཚོ་རང་གི་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་དེ་རེད་བ། སོ་སོ་སོ་གི་ངེས་ཤེས་མ་རྙེད་པ་ཡིན་ན་ཐེ་ཚོམ་ཟ་དེ་ཆགས་ཚར་བ་ཡིན་ཁག་པོ་ཞིག་ཆགས། དུས་ཚོད་དེ་དེབ་དེ་ཚོ་སྤྲད་ག་དུས་དངོས་གནས་དྲང་གནས་ཡིན་འདི་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། མ་འོངས་པའི་ཡིག་ཆ་ལ་སྤྱིར་བཏང་དེབ་མཐུག་པོ་ཡོད་པ་ཚོ་ཚང་མས་ཀློག་ཐུབ་ཀྱི་མ་རེད། ཁག་ཡོད་མ་རེད། ལྷག་པར་དུ་མང་པོ་ཞེ་པོ་ཅིག་དམིགས་བསལ་གྱི་ཐ་སྙད་ཟེར་དགོས་རེད་བ། ཊེག་ནི་ཀལ། དཔེར་ན་ལུང་པ་སྦྱིན་པ་ཡིན་ན་སྐབས་དེ་དུས་ལུང་པ་འདི་ལ་འདི་འདྲ་ལབ་ཀྱི་ཡོད་ན་དེང་སང་ལབ་ཀྱི་ཡོད་པའི་ངེས་པ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ཡིན་ན་ཡང་དེབ་ཅོག་བཞག་ཚར་བའི་གཞུག་དེ་ལ་མཁས་པ་མང་པོ་ཅིག་གཟིགས་ཀྱི་རེད། སློབ་གཉེར་བ་མང་པོ་ཅིག་སློབ་གཉེར་བའི་སྐབས་སུ་ལ་དུས་ཚོད་ཅིག་ལ་ཧ་ལས་པའི་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ལྷག་པར་དུ་ད་རེས་སང་ཉིན་ང་ཚོ་བོད་པ་ཚོ་བོད་ཡིག་གི་ཐོག་ལ་དངོས་གནས་དྲང་གནས་ཡིག་ཆ་མང་པོ་ལྟ་ཡག་གི་ནུས་པ་འདྲ་བོ་ཅིག་དང་གོམས་གཤིས་ཅིག་ཆགས་ཡོད་རེད། མཐོ་རིམ་སློབ་གྲྭ་བསམ་བཏང་པ་ཡིན་ནའི་མཐོ་རིམ་སློབ་གྲྭ་ཁོ་རང་གི་ཐོག་ནས་བོད་ཡིག་གི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་MA དེ་འདྲ་འདུག་བ། ད་འདི་ཚོ་ལ་དམིགས་བསལ་གྱི་དེབ་དེ་ཚོ་ཕན་ཐོགས་ཀྱི་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་ཨ་ནི་སངས་རྒྱས་སྐྱབས་ལགས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ངོས་ནས་ཨ་ནི་ང་ཚོ་འདི་པར་སྐྲུན་བྱེད་ཡའི་གོ་སྐབས་གནང་ཡ་དང་ལྷག་པར་དུ་བོད་མི་ཚང་མ་ལ་དངོས་གནས་དྲང་གནས་ཡིན་སྐད་ཆེན་པོ་ཞེ་པོ་ཅིག་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲའི་ལས་རིགས་ཁ་ཤས་ཤིག་སོ་སོའི་གི་ལས་རིགས་ཡིན་པ་སོང་ཙང་འཚོ་བ་དང་འབྲེལ་བ་ཡོད་རེད་བ། དེ་འདྲས་མིན་པ་ཅིག་མགོ་ནས་གཞུག་བར་དུ་བསྒྱུར་ཡ་ཚང་མ་ལོ་དང་བླངས་ཡིན་པ་ཙམ་དུ་མ་ཟད་འདིའི་ཐོག་ལ་རྦད་དེ་ད་ང་ཚོས་ཤེས་པ་ལ་བཤད་པ་ཡིན་ན་ཁོ་རང་འདུག་སེ་འདི་བསྒྱུར་ཡའི་དོན་དག་ལ་དམིགས་བསལ་གྱི་འདུག་སེ་ཕྱག་འབྲེལ་གནང་གི་འདི་འདྲའི་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་དང་བླངས་རང་གི་ཐོག་ནས་དེ་ཡིན་པ་སོང་ཙང་ང་ཚོ་བོད་པ་ཅིག་བསམ་བཏང་པ་ཡིན་ན་ཕལ་ཆེར་འདི་ཆོས་ཀྱི་ཉམས་ལེན་ཅིག་ཡ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་དྲན་གྱི་འདུག་དེ་ཡིན་པ་སོང་ཙང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ཐུགས་རྗེ་ཆེ། ད་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་རྣམ་པ་གཉིས་སེམས་གཏིང་ནས་མཇལ་དར་ཕུལ་གྱི་ཡོད། མཇུག་མ་མཇལ་བའི་སྨོན་ལམ་བཅས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ་ཐུགས་རྗེ་ཆེ།